རེད་850་ཐོག་ནས་བྱས་ཙང་ང་ནི་ད་ལ་860་ལ་ཡི་ཤོ་རང་དུ་ཡིན་ཁ་ཐུག་བྱེད་པ་ལ། ད་ལྟ་སྐྱེ་བོ་ཐབས་ཚུལ་ཀུན་གྱི་ཁྲི་ད་དོན་དུ་ཡ་ནམ་གྱི་ཐབས་དོན་ན་ར་དེང་རབས་དང་ཚུལ་ཞུ་ད་ལ་ཁ་སང་གི་ཤ་ཅིག་ཚང་ཉན་དང་ཉན་དང་རང་ནམ་གྱི་སྐྱེ་བོ་ནི་ངན་སྦྱོར་དབང་དུ་མི་ཐབས་ཤེས་ན་ཡང་ང་ན་གཞན་པའི་དུས་ནས་བདག་ཉིད་ཀྱི་ཆོས་རུ་ལེན་པ་རྒྱ་ཆེ་ལག་ལེན་ཡིན་ན་སོང་ད་རང་ནམ་ཁོ་རང་ནམ་བཟང་རང་ཐར་གྱི་ཁྲི་ད། རང་ལ་ཡིད་ཆེས་བྱ་སྲོལ་ཞིག་ཡིན་ན་ད་ལྟའི་ཞིག་མི་དགོས་ད་ཡིད་ལ་མ་ཡིད་རེ་རེད་ད། རང་རང་ནམ་རང་རང་ནམ་གྱི་སྐོར་ལ་དེ་རང་ལ་ཡིད་ཆེས་བྱ་སྲོལ་འདི་འདྲ་མི་རིགས་ལ་ཁྱེར་གྱི་ན་དེ་ལྟ་བུའི་ཆོས་དང་ངན་པ་ཤེས་ན་ཡང་དེ་ང་ལ་སྦྱིན་པ་གང་ནས་དཔེར་ན་བླ་མ་དེ་ཚོ་དེ་ཁྱེར་གྱི་ན་ད་ན་ང་བར་འགྲོ་རྒྱུའི་གཏམ་བཤད་ན་མི་འགྲོ་རྒྱུའི་གཏམ་བཤད་ན་ད་ན་དེ་ཡང་ཉན་དགོས་ན་ནི་སྐད་ཆ་ལྟར་ན་ད་ན་འགྲོ་ན་ཉན་དགོས་དེ་བླ་མ་སྦྱིན་པ་ཅི་ནས་བཏང་ནས་ཀྱི་ཆོས་འདི་འདྲ་རྒྱག་གི་ཡོད། ཆོས་ཐང་ཐང་རྟག་ཏུ་མི་ཡི་ཚུལ་ཁྲིམས་མ་དང་ལྡན་གྱི་རྟགས་དང་ལྡན། འགྲོ་དང་འདུག་འདུག་བདག་ལ་ལོངས་སྤྱོད་ཀྱང་། འཇིགས་པ་མེད་པ་རྒྱ་ཆེ་ལག་ལེན་ཡིན་ན་བསམ་མོ། དེ་ནི་མ་ཁང་བཞི་རིམ་ད་ནི་རང་ཤི་བ་ཡོད་རེད། ད་ལྟ་ཡོད་ཀྱི་ཡོད་ཙང་ཁྱོད་མཚོ་མཚར་བཟང་ཐང་ནམ་མཁར་མེད་དུ་འདུག་གོ་རེད། ཨ་མ་ནི་ངས་མཁས་ཡོད་ན་ད་ན་དེ་ནི་ཡང་གཞི་ནས་མེད་མི་འདུག་གོ་འདི་ནས་མི་འདུག་གོ་ཨ་ཡི་ང་ཚོའི་ཆབ་སྲིད་ཀྱང་གང་དང་མི་དང་མི་ཤེས་རང་དང་གཞན་དང་འདི་རིང་ཀྱང་འདི་ཚོ་ཀྱང་ནི་ཁྱོད་ནི་རིང་ཙང་མི་རེད་ན་དེ་ཟེར་ན་ནི་ད་ད་ནི་གཞི་ནས་ཡང་ནི་མ་རེད། ཁྱོད་གོང་ས་དང་ཁ་བརྡ་གི་རེད། ངས་ནི་རྒྱ་བ་གོ་གི་རེད། དེ་ལྟ་ན་ནི་དེ་ལྟར་དང་ངས་ད་འདི་དང་ངས་ཁ་ཚིག་གི་ངོས་དང་ད་མི་འདོད་ལ་སོགས་པ་ན་ཁྱོད་ལ་གཏན་དུ་མེད་ཀྱི་དེ་ལྟ་བུའི་ཁྱད་ཆོས་ཉག་དང་ནི་རྒྱབ་ཏུ་འགྲོ་དོན་མ་རེད་ཀྱང་ཡོད་ན་ད་འཇིག་རྟེན་ཁམས་འདི་ལ་ངས་འདི་ན་ད་ཙམ་གྱི་ཡང་འདི་ན་ད་རུང་ཡང་ན་ངས་འདི་ད་གཞན་དོན་འདི་ནི་གཞན་དོན་མ་རེད་ཙམ་ཁྱོད་འཛིན་ག་ན་ཡོད་དགོས་འགྲོ་དོན་སྡིག་སྡིག་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་དེ་ད། རྒྱ་དང་འགྲོ་བའི་སྡུག་བསྔལ་ཚང་མ་ཡང་མི་དགེ་ལ་རྣམ་པར་རྟོག་ཅིང་བསམ་ན་དེ་གང་དུ་དགོས་ན་དེ་ལྟ་བུ་ཤེས་དགོས། དེ་ཚོ་མི་ཤེས་ན་ནི་ཚང་མ་ཐམས་ཅད་དང་དགེ་བ་དང་སྡུག་བསྔལ་ཐམས་ཅད་རང་རྒྱུད་ལ་དེ་ཡིན་ནོ་ཟེར་དུ་སྐབས་ཤིག་ལ་རེ་གསུངས་ཡོད། ད་དེ་ལ་ཞག་ཚང་ཞོར་མ་ཡོང་གི་ནང་ན་འདི་ཚང་ཚང་ཐམས་ཅད་དུ་སྡུག་བསྔལ་དེ་རང་གི་དེ་ལ་རྣམ་པར་རྟོག་ཅིང་ཡོད་དེ་ད་ཁྱེད་རང་ཡོད་རེད། འདི་ཚང་ཚང་ཐམས་ཅད་དུ་སྡུག་བསྔལ་དེ་ད་ཡིན་ན་རྣམ་པར་རྟོག་ཅིང་ཡོད་དེ་ཟེར་ཡོད་རེད་དམ། ད་འདི་ལྟར་ན་ནི་དེ་སྡིག་པ་དང་སྡུག་བསྔལ་མི་ཤེས་པ་ན་སྡུག་བསྔལ་འདི་ནི་འབྱུང་བ་ནི་རང་གི་སྐྱེ་དང་རྣམ་པར་རྟོག་བྱེད་ཀྱི་ས་ནི་དཔེར་ན་ད་འདི་སེམས་ཅན་ཐམས་ཅད་དུ་ཐུགས་བཅག་ནས་མི་ཤེས་པ་ཐུགས་བཅག་ནི་ཡོད་ཀྱི་མ་རེད། དེ་བྱས་ན་ནི། འདིར་ནི་འདི་ལ་འདི་དང་ཕྱི་མ་ཐམས་ཅད་རང་གི་འདི་དང་སྔོན་ན་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་ད་ཕྱིན་ཆད་སྡུག་བསྔལ་གྱི་འདི་མི་འདི་བ་ལ་ཕྱིར་མི་འཁྲུལ་པ་ཅན་དུ་བསྟན་གྱི་ད་དམ་པ་སྣང་བ་གི་ཚུལ་དུ་མ་རེད། རྣམ་པར་དག་བྱང་འགྲོ་ལ་ཤེས་པ། ལམ་དུ་ཡོད་ལམ་དུ་ཐོབ་ཀྱང་དང་། སྐྱེས་པའི་བསམ་སྦྱོར་བཟང་པོའི་གནས་འདི་ནི། ཁང་པ་མེད་པ་རྒྱ་ཆེའི་ལག་ལེན་ཡིན། འདི་ཁང་ཡང་ནི་མ་རེད། རྣམ་པར་དག་ཆོག་ཀུན་ཏུ་ན། བྱང་ཆུབ་ཏུ་ན་གཟུགས་བཟང་གི་ལང་ཚོ་བཟང་གི་དོན་ཡོན་ཏན་འཇིག་རྟེན་བཟང་གསུམ་གྱི་ཡོན་ཏན་ལ་ཐུག་གི་ཡོན་ཏན་དཀར་སོགས་འགྲོ་བ་རྒྱ་ཁོང་ཐུན་མོང་མ་ཡིན་ཞུ་སྐོར་ཡིན་འདུག་དེ་ནི། དེ་བཞིན་ནི་ནང་ཆོས་སྐད་དང་ནི། དེ་ཟེར་བའི་ནང་དུ་ཐུགས་རང་ཆོས་དང་ཐབས་ཆེན་དུ་མ་བཏང་ན་ད་རུང་ཁང་པ་མེད་པ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་དགོས་ཏེ་སེམས་ཅན་ཐམས་ཅད་ལ་བྲན་གྱི་མི་ཞིག་བཞག་ག་ལ་འོ་ཁོ་ཐ་ཆད་དུ་མི་ཞིག་བཞག་ག་སེམས་ཅན་གྱི་དོན་དུ་འཇུག་ཀྱང་རེད་ཁོ་རེད། དེ་ལ་ནི་ད་ལྟ་བ་སྐྱིད་ཀྱི་བདེ་སྡུག་གི་ཐད་དུ་ཡང་ནི་ཐུགས་ཀྱི་ང་རྒྱལ་གྱི་ང་ནི་མ་རེད། སེམས་ཅན་གྱི་དོན་གྱི་ད་ལ་ནི་རེད། ངལ་དུབ་བྱེད་ཀྱི་དགོས་རེད། ད་རང་ཁྱིམ་མི་དུས་ཚོད་ནམ་ད་དེ་ལས་ཀྱི་ནང་ན་དུ་གཞན་ཡང་ནི་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་སྒྲུབ་རྒྱུ་ཡོད་པས་ངལ་དུབ་ཀྱི་དགོས་རེད། ད་ཕ་ཁང་མི་ཡིན་ད་ནི་རང་ཤི་གི་བྱ། རང་གི་ཞེ་སྡང་དགྲ་བོ་མ་ཚར་ན། ཕྱི་རོལ་དགྲ་བོ་བསྟེན་ཡང་མཐོང་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རབ་ཏུ་འདར་བ་རྒྱ་ཆེའི་ལག་ལེན་ཉི་མ་ཁོང་ལ། དེ་བས་ཞེ་སྡང་རེ་ཡོད་ཨ་ཞང་གི་སྟེང་ངོ་ཅིག་ལྟ་ནང་ན་སོ་ཁུག་ནས་བཟོ་ཐུབ། དེ་སོ་ཁུག་ནས་བཟོ་ཐུབ་ན་འདི་འཇོག་དགོས་འདུག་ཕྱི་རོལ་གྱི་དགྲ་དགྲ་དེ་ལྟ་རེད་བ། དགྲ་བོ་དེ་མིན་ཐུབ་ཡོད་དགོས་མི་ཡོད་རེད་ན་ཧ་ཅང་ན། ཕྱི་རོལ་གྱི་དགྲ་དགྲ་དེ་ལྟ་རེད་བ། དགྲ་བོ་དེ་མིན་ཐུབ་ཡོད་དགོས་མི་ཡོད་རེད་ན་ཧ་ཅང་ན་རེད་རེད་བསམ་ན་དེ་ཚ་བོ་དང་ངོ་ཚ་ལ་སོགས་པ་དགྲ་བོ་སོགས་ནང་བྱུང་ན་ཡིན་ནམ་འདི་བཞིན་འདི་དགོས་ན་དེ་བཤད་ན་ནི་རང་ཚུགས་སུ་འདི་དགོས་འདྲ་སོང་ནས་རང་ཚུགས་སུ་འདི་དགོས་ཡོད་དོ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་འདོད་པའི་བྱམས་པ་དང་། སྡུག་བསྔལ་དང་བྲལ་བ་འགོག་པའི་དབང་གིས་ཉེ་བ་དང་བ་གྱུར་པའི་སྐྱོན་ཡིན། རང་གི་ཞེ་སྡང་གི་དགྲ་བོ་ཏག་ཏག་སོང་ན་ཕྱི་རོལ་གྱི་དགྲ་བོ་ཐམས་ཅད་ཀུན་ཀྱང་འདིར་ཡོད། དེ་ཕྱིར་ན་ཕྱི་རོལ་གྱི་དགྲ་བོ་གང་ལ་ནང་འདྲེ་གི་གང་ལ་ནང་བགེགས་ཀྱི་གང་ལ་ནང་ཅི་ཡང་ནི་མ་རེད་གསུངས་ནས་ཞེས་པ་ནི་ས་སོང་ཐམས་ཅད་ཀུན་འོག་ཏུ་དེ་ཉིད་གོ་བའི་སྐལ་ལ་ལ་ཐམས་ཅད་ཙམ་གྱིས་གོ་ཡིན་ནི་ཐར་པ་ཙམ་གྱི་འོག་དང་དེ་བཞིན་ཕྱི་རོལ་དངོས་པོ་ཡང་དག་གི་ཕྱིར་ལོག་མ་རང་ག་རང་གི་སེམས་ཀྱི་ཕྱིར་ལོག་ཞིག་གཞན་རྣམས་ལ་གོ་ཞིག་དགོས་གསུངས་ནས་དེ་ན་གི་ཕྱི་ལོག་སྐལ་བ་དེ་ན་གི་དེ་བས་རིང་ནི་ས་ཐག་ཡོངས་སུ་ཐག་པ་དེ་ད་གོ་བ་ཡོད་གོ་ན་དེ་གོ་གི་བའི་འོག་ཏུ་གཏན་ནས་ཐོན་གི་མ་རེད་ན་ཅི་ཐག་ཉེ་རང་གི་ཐོན་གི་མ་རེད། འདོད་པའི་ཡོན་ཏན་ལོངས་སྤྱོད་ཆེ་དང་འདྲ། ཅི་ཙམ་བཤད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བོ་དབང་པོ་རྣམས། སེམས་ལ་གང་ལ་དཔའ་ཞིག་ལག་ལེན་ཡིན་ནོ་གསུངས་ཏེ། ད་འདོད་པའི་ཡོན་ཏན་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པ་ཡིད་པར་འོང་བའི་ཆོས་ཁམས་ལ་སོགས་པ་ལ་སེམས་ཆེན་མོ་ཞིག་གིས་ཆགས་ན་ཇེ་ཆེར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 ་ཡོང་ནི་རེད། དེ་ལྟ་བུའི་ཡོན་ཏན་ཞིག་སོང་ན་གང་ན་གང་ཡོད་ན་དེ་ཡུལ་ཞིག་ཏུ་གསལ་ནས་སོང་ན་གསལ་ནས་ཁྱད་པར་འགྱུར་ནི་རེད། བླ་མ་རིན་པོ་ཆེ་མི་རྣམས་ཐུགས་རྗེ་དང་ལ་གསུང་བ་གི་དེ་ནས་གཉིས་དང་འཁྲིག་པ་གསུམ་མོ་ཞིག་དེ་ཆོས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 ་ལྷ་རང་འདྲེན་ཅན་རེད། དེ་གཉིས་ཀྱི་ས་ཆོས་ཟུག་ཏུ་ཚང་མ་དང་ཡོད་ལ་སོང་ན་ཞིང་ཆོས་ཆོས་ཆོས་མ་སོང་ན་ཡིན་ན་ཆོས་ཤོང་འཇོག་གི་ན། ད་ཁྱེད་རང་བཤད་ཀྱི་ཡོད་པ་ཞལ་བཞེས་བྱ་གི་ནི་འདི་ལྟ་ཀུན་ཤེས་མ་གཏོགས་ན་མི་ཤེས་འཇོག་གི་ན། ཁྱེད་རང་ཀུན་ཉིད་དུ་བ་ནི་ཆོས་ཀུན་ཀུན་ཉིད་ཀུན་ན་དེ་ཙམ་གྱིས་ཐམས་ཅད་ཀྱི་ན་གོ། དེ་ཡིན་ན་ཡིན་ན་དང་ནི་ཆོས་ཀྱི་ཆོས་ཀྱི་ཀུན་ཉིད་འདི་ཤེས་རབ་མི་ཙམ་བཞག་ན་ཀྱི་ཏིང་འཛིན་ལ་ནི་གསུང་བ་གོ། འཇིག་རྟེན་ཆེན་པོ་བྱ་བཞག་གཟུང་འཛིན་དང་ཉེ་ཤེས་རབ་ཆོག་གི་ཡོད་དེ་ངོ་ཙམ་བཞག་ན་དེ་ལྟ་བུ་ད་ཅི་ཆོག་གི་ཡོད་ནི་མིན། ད་མཐའ་གི་མི་ཚེ་ཤེས་རབ་མ་རེད། དེ་བྱས་ན་ནི་གང་ལ་ཡོངས་གྲགས་ཀྱི་ཡོད་ནི་པོ་དེ་ཆགས་ན་འདྲ་ནི་ནོར་སྐྱིད་པོ་ཡོད་པོ་དེ་ནི་ནོར་བུ་ལ་ཆགས་ན་འདྲ་གང་ལ་ཆགས་ན་ད་དེ་མཐར་ཐུག་པ་ཞིག་དགོས་ངེས་སོང་། ད་ཅི་ཟེར་ནས་གང་ཞིག་གང་ལ་ཆགས་པའི་ཆགས་པ་དེ་གང་ཞིག་བསྟན་ཏེ། ཨོ་ཨོ་རང་ཆོས་དམ་པར་དགོས་ན་མ་རབས་ཡོན་ཏན་སྐོར་དགོས་ན་སུ་ཡང་རང་གི་མི་འདོད་ཆགས་པ་ཡོད་པ་ཅི་ནས་འཛང་ག་ནས་ད་ངི་ཞིག་གི་ནང་མར་གྱི་མི་ཤུགས་ཀྱི་དེ་ཁྱེད་ཀྱི་ལ་ར་མཆོད་མ་རབས་ཡོན་ཁ་ཡོད་ཨ་རུ་ཤེས་ཀྱི་མ་རྒྱུ་དང་ཉེན་ཁ་ཡོད། དེ་ཡིན་ན་ནི་ད་ཆོས་གཞུང་གི་སྐོར་དེ་ཡང་དེ་ཡིན་ཙམ་ཞིག་ཡིན་ནོ། དེ་གཞན་ཞིག་ཏུ་གསལ་ནས་བཤད་དགོས་རེད། དེ་ནས་ནི་ང་ཚོ་ཁོ་རང་ནས་བཟོས་གོ་བ་དཔེར་ན་ཧ་ལས་སྐོར་བ་དེ་མི་བཤད་ན་ཚགས་ཀྱི་ཡོད་ཅིག་ཆོས་ཀྱི་ཆོས་ལུགས་འདི་འཕེན་ན་བར་སྐོར་ཧོར་དཀའ་ཚོགས་རང་ཐོག་མི་ཐུབ་ཀྱི་ལ་ཡིན་གོམས་སྲོལ་ཆགས་རྒྱུ་མ་རེད། དེ་འདོད་པའི་འདི་ནས་ཆོས་ལུགས་ཀྱི་ཆོས་ལུགས་ཡིན་ན་དེ་ཡང་ཡིན་ད། ཆོས་ཀྱི་ཆོས་ལུགས་ཡིན་ན་མ་རེད་བསམ་ནས་ཅི་ཟེར་ན་འདོད་ཆགས་ཀྱི་རྩ་བ་ནས་འཕེན་ན་འཕེན་ན་ཧོར་གྱི།